ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངའི་མིང་ཐུབ་བསྟན་ལྷ་མོ་ཟེར་གྱི་ཡོད། ཨ་ནི་ང་སུམ་རྩེན་བྱང་ཆུབ་ཆོས་གླིང་ནས་ཡིན། ཨ་ནི་དེ་རིང་ངས་ཨ་ནི་རྣམ་པ་ཚོ་གི་མདུན་ལ་ཨ་ནི་ག་རེ་གི་ཐོག་ལ་ཨ་ནི་བཤད་ཀྱི་ཡིན་ཟེར་ན། ཨ་ནི་ང་ཚོ་གི་ད་ལྟ་ག་རེ་ཟེར་དེ། ག་ལོ་ད་སྙིང་འཕར་ས་དེ་ས་འཕར་ས་ག་འདྲ་ཞིག་མཚོན་གྱི་ཡོད་མེད། ཨ་ནི་འདི་ཡང་ཨ་ནི་ག་རེ་ཟེར་དཔེ་མཚོན་ལས་སླ་བོ་ཡི་ངང་ནས་ཨ་ནི་ག་རེ། དེ་ཐོག་ལ་ཨ་ནི་ཞུ་གི་ཡིན། དེ་ཡང་ག་འདྲ་ཞིག་ད་ང་ཚོ་གི་ཨ་ནི་སོ་སོ་གི་ས་འཕར་ས་དེ་ཨ་ནི་ས་འཕར་ས་དེ་ག་འདྲ་ཞིག་ཨ་ནི་ལྟ་དགོས་ཡོད་མེད། ཨ་ནི་དེ་ཡང་དཔེ་མཚོན་འདི་གི་ངོས་ནས་ཨ་ནི་མར་བཤད་ཡ་ཡིན། ཨ་ནི་དེ་ཡང་ཨ་ནི་དང་པོ་དེ་ཨ་ནི་ས་འཕར་ས་དེ་ག་འདྲ་ཞིག་ཨ་ནི་འཕར་གྱི་ཡོད་མེད་དེ་ཨ་ནི་ང་ཚོ་གི་ད་ལྟ་དཔེ་མཚོན་ཨ་ནི་དཔེ་མཚོན་དེ་བཟོ་བ་ལ་དང་པོ་ག་རེ་ཅ་ལག་ག་རེ་དགོས་ལབ་ན་ཨ་ནི་འདམ་པ་གཅིག་དང་ཨ་ནི་འདམ་པ་དང་ཨ་ནི་ག་ས་དེ་ཊུཐ་པིག་དེ་དགོས་ཀྱི་ཡོད་རེད། ཨ་ནི་འདི་ནི་ག་འདྲ་བྱེད་དགོས་ཡོད་ལབ་ན། ཨ་ནི་སྤྱིར་བཏང་གི་དེ་ས་འཕར་ས་ལབ་ཡ་དེ་ང་ཚོ་གི་སྙིང་འཕར་ས་གཟུགས་པོ་ནང་ལ་སྙིང་འཕར་ས་དེ་མཚོན་གྱི་ཡོད་རེད། ཨ་ནི་སྙིང་འཕར་ས་དེ་ད་སྐར་མ་གཅིག་ལ་ཨ་ནི་སྙིང་འཕར་ས་ད་72 to 80 འདྲ་བོ་ཅིག་ཨ་ནི་འཕར་ས་རྒྱག་གི་ཡོད་རེད་ར། སྙིང་དེ་དུས་ཨ་ནི་ག་ས་དེ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་འདི་དུས་སྐབས་སུ་ཨ་ག་རེ་སྙིང་འཕར་ས་ཨ་ནི་ད་ག་རང་གི་ག་རེ་ད་ཚད་འདྲ་བོ་ཨ་ནི་72 to 80 ནང་ལ་སྙིང་འཕར་ས་བྱེད་དུས་ཙམ་ལ་ཨ་ནི་ད་ག་རང་གཅིག་པ་གཅིག་གིས་ང་ཚོ་གི་ས་འཕར་ས་དེ་ད་ག་རང་72 to 80 ནང་ལ་རྒྱག་ཨ་ནི་སྐར་མ་གཅིག་ན་དེ་འདྲ་ཅིག་ཁྱབ་ཀྱི་ཡོད་རེད། ཨ་ནི་འདི་དེ་ཡང་ང་ཚོ་གི་ག་རེ་ད་དེ་ག་འདྲ་ཅིག་ཨ་ནི་ག་རེ་ཧ་གོ་དགོས་རེད་ལབ་ན། ང་རང་ཚོ་གི་དང་པོ་ར་འདི་ལ་ཨེ་འདྲ་བྱེད་དགོས་རེད། སོ་སོ་གི་གཟུགས་པོ་འདི་གཉིས་ཀྱིས་ཨ་ནི་ང་ཚོ་ས་དེ་འདུག་སེ་མཉེ་བ་བྱེད་དགོས་རེད། ས་དེ་ཨ་ནི་སོ་སོ་མཉེ་ས་གཞུག་ལ་འདི་སྒང་ལ་ག་རེ་བཏང་དགོས་ལབ་ན་འདི་འདམ་པ་དེ་བཏང་ཡ་རེད་ད། གཟིགས་ཀྱི་འདུག་འོ་དེ་དེ་རེད། ད་ང་ཚོ་གི་ག་རེ་ཟ། ད་ལྟ་ས་འཕར་ས་རྒྱག་ཡ་དེ་ད་ལྟ་པལ་སི་ཨོ་མི་ཊར་ལབ་ཀྱི་འདུག་ཨིན་ཇི་ནས་དེ་རེད། གཟིགས་སོ། ས་དེ་ད་དེ་འདྲས་ཅིག་རེད། ཨ་ནི་ང་ཚོ་གི་ག་རེ་ཟ་ག་བ་ཡིན་ནའི་ཡང་སོ་སོ་གི་ཨ་ནི་ག་རེ་ཟ་དེ་འདྲས་ཨ་ནི་འདམ་པ་གཅིག་དང་ཨ་ནི་ག་རེ་སོ་བཀྲུ་ས་གི་ཨ་ནི་གཅིག་ཡོད་ན་ད་ག་རང་འགྲིག་གི་རེད། སོ་སོ་གི་ད་སྙིང་འཕར་ས་དེ་ག་འདྲས་ཅིག་རྒྱག་གི་ཡོད་མེད་སོ་སོ་གི་ཨ་ནི་མིག་གིས་མངོན་སུམ་གྱིས་མཐོང་ཡ་ཡོད་རེད། དེ་སུ་བྱས་ནས་དེ་འདྲས་ཅིག་རེད། ཐུགས་རྗེ་ཆེ་གནང་།